ཨོ་དེ་ང་རང་སྨན་ཁང་ནང་ལོགས་ལ་ཨ་ནི་ཟུག་རྒྱབ་ཅིག་སྨན་ཁང་ལ་ཕྱིན་པ་ཡིན། ཨ་ནི་ཨམ་ཆི་ལགས་ཀྱིས་སྨན་ཁང་ནང་དེ་སྒུག་ལབ་སོང་། ཨ་ནི་ང་ཉལ་ཁྲི་སྒང་ལ་ཟུག་རྒྱབ་བྱས་ནི་ང་དེ་སྒུག་བསྡད་པ་ཡིན། ཨ་ནི་སྤྱིར་བཏང་གི་ད་ཟུག་ད་ཞེ་པོ་རྒྱག་གི་འདུག་དེ་ནས་ད་སོ་སོ་སྤུ་གུ་ཅིག་སྤུ་གུ་ཆེད་དུ་ད་སོ་སོ་དཀའ་ལས་ག་ཚོད་ཞིག་མྱངས་པ་ཡིན་ན་ལས་སོ་སོ་གི་སྤུ་གུ་ཆེད་དུ་ནི་ང་ཚོ་གི་དཀའ་ལས་དེ་འཁྱེར་ཐུབ་འདུག་བྱས་ཙང་ནི། སྤྱིར་བཏང་གི་ད་ཕ་མ་ལ་ཡ་དེ་སོ་སོ་གི་བཀའ་དྲིན་ཆེན་པོ་ཡིན་པ་ནི་སོ་སོ་སྤུ་གུ་སྐྱེས་དུས་ནི་གཞི་ནས་ཧ་གོ་གི་འདུག་འོ་དེ་འདྲ་རེད། ཨ་ནི་ངའི་བརྙན་ཐུང་འདི་ནས་ཁྱོད་ཚོ་ལ་ཅིག་བརྙན་ཐུང་འདི་ལྟད་མོ་ཡག་པོ་མ་བྱུང་བ་ཡིན་ན་ཨ་ནི་དགོངས་དག་ལབ་ཡིན། ཨ་ནི་མ་འོངས་པ་གི་ཨ་མ་བྱེད་འདོད་ཡོད་པ་དང་ད་ལྟ་སྤུ་གུ་སྐྱེ་འགྲོ་ཡོད་པའི་ཨ་མ་དེ་ཚོ་ལ་ཨ་ནི་ངས་ཤུགས་རྒྱབ་ཤོག་ཨ་ནི་ཁྱོད་ཚོ་གི་སོ་སོ་གི་དཀའ་ལས་རྒྱབ་བྱས་ནི་སྡུག་རུས་བྱེད་ད་རང་ནི་ལས་ཀ་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད། ད་ག་རང་ཡིན། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། སེམས་ཀྱི་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་ན། ད་བར་ཧ་ཡ་ཡ་ང་ལ་གནང་བྱུང་། ངའི་བརྩེ་བའི་ཨ་མ་ལགས། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། དཀོན་མཆོག་མ། གང་ཡིན་པ་འདི་སྐད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ་གནང་རོགས། ད་མི་ཚེ་འདི་ངེད་ཀྱིས་ཤེས་སོང་། གང་འདྲ་ཞིག་ལབ་ན། ང་ཨ་མ་ཁྱེད་ཀྱི་བུ་ཆུང་དེ། Oh yeah, that is labor is going to be start. Mama, you gonna, mama, yeah. ངེད་ཀྱི་གཞས་གཅིག་བཏང་བ་གཅིག་པོ། མི་ཚེ་སྐྱེལ་དུས་ག་དུས་ཡིན་རྒྱུ་དྲན། དོན་དུ་ཁྱེད་ཀྱི་སེམས་ཆུང་དེ་ལ་ཕོག་བྱུང་ན། དགོངས་དག་ཨ་མ་ལགས། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། དཀོན་མཆོག་མ། གང་ཡིན་པ་འདི་ཁྱེད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ་གནང་རོགས། ད་མི་ཚེ་འདི་ངེད་ཀྱིས་ཤེས་སོང་། ཨོ་མཐའ་མ་དེ་ལ་ཨ་ནི་ཁོ་ང་དགོང་དག་ཆུ་ཚོད་6པ་ནས་ཕྱིན་སྨན་ཁང་ནང་ལ་འགྲོ་བྱས་ཨ་ནི་སང་ཉིན་གྱི་ཞོགས་ཀས་ཆུ་ཚོད་4པ་ལ་ཨ་ནི་ངེད་ཀྱི་བུ་བསྟན་འཛིན་དགའ་བདེ་ཁོ་རང་སྐྱེས་སོང་། ཨ་མ་ཁྱེད་ཀྱི་བུ་ཆུང་དེ། ཨ་ཅག་ལེ་ཤི་དེ་བི་བི་ག་ཤི་དེ། བི་བི་ཨ་ཅག་ལེ་ལ་དགའ་དོ། འདི་ཤོ་ཡ། ཁོ་དང་པོ་ཁོ་དང་པོ། གདོང་པ་སྟོན། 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 ཨ་མར་གདོང་པ་སྟོན། ཚེ་ལ་ཨ་མར་སྟོན། མགོ་ལག་པ་བྱ། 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 ནོ་ནོ། དམ་པ་ལག་པ་བྱ། དམ་པ་དེ་བ་ལག་པ་བྱ། མགོ་ལག་པ་བྱ་དེ་འདུག་ཅིན་ཅི་ར། ཐམ་གེ། ཐམ་གེ། ཏིས་ཏེ་ཨ་ཏིས་ཏེ། ཏིས་ཏེ་ཚེ་ལ་ཏིས་ཐམ་ཅུ། ཚེ་ལ་ཏིས་ཐམ་ཅུ་ཨ། རང་ཐམ་ཅུ། རང་ཐམ་ཅུ། ང་ཡར་བཀྱག་ནས་ཐེ། ཨ་ཅག་ཨ་ཅག་གུ་དེ་འབེ། ང་ཡར་བཀྱག་ནས་ཐེ། ལག་པ་སྐོར་ཅིག་ལག་པ་སྐོར་ཅིག་ལག་པ་སྐོར་ཅིག་ཨ་ཙི་མོ་ལ་སི་ཉི་ཉི་བི་བི་མོ་ལ་སི། སྤོ་ཅིག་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 ཨ་ཅག་ཐམ། ང་ཐེ། ཅ་ཡ་མ་ཐ་ཅ་ཅ་ཡ་མ་ལ་བི་བི་རི་རི། པི་པི། ཨའི། ཨོ་པི་པི། ཅི་ར་བི་བི་རི་ད་ནི། ཨ། ཀོ་ཤུ་ག་ཤུ་ག། བི་བི་སྙིང་རྗེ་ལ་སྟེ། ཁྱོད་ཚོ་ལག་པ་ཐུག་ཨ་པ། བི་བི་ཁྱོད་སྐྱོ་སྐྱོ་མ་བྱེད་ཨ། ལག་པ་མ་ཐུག་ཨ་དེ་ཚོ། སེ། བི་བི་ད། ད་བི་བི་ལེགས་པོ་ཞིག་འཐམ་ཨ་ནི་ང་བི་པ་བཞག་གི་ཡིན་བི་བི་རི་ལ། ཨ་ཅག་ཡིན་ད་ལ། ཨ་ཅག་ཡིན་ད། ཚེ་ལ་ཚེ་ལ་ཚེ་ལ་ཚེ་ལ། བི་བི་རི་ད། ད་ཏིས་ད་ཏིས་ད་ཏིས་ད་ཕ་གི་ད་ཀུ་གེ་ཨ་དེ། ཀུ་གེ་ཨ། ཨ་ཚེ་ཁ་ཡིན་པས། ཡ་ཡ་ཡ། རི་ཟེ། ཀོ་ཆེན་པས། ཁ་ལ་མ་བྱེད་ཨ། ལག་པར་བྱེད་ཨ་ཡ། ཨ་ཡ། ཨ་ཁྱོད་རང་གཉིས་འཇིགས་འདྲ་བོ་རེད། ཁྱོད་རང་གཉིས་ཨ་མ་ཨ་མ་ཨ་མ། ང་ཨ་མ་ཁྱེད་ཀྱི་བུ་ཆུང་དེ། འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ད་ངས་དེ་ལྟད་མོ་དེ་མཇུག་སྡོམ་འདྲ་ཞིག་བཟོས་པའི་སྐད་ཆ་ཡིན། ཁ་ཅིག་ནས་སེམས་ནང་སྐད་ཆ་ཁ་ཤས་བཤད་དགོས་འདུག་དང་པོ་ངའི་སྐྱེ་དམན་གྱིས་ནི་ང་མ་ཉལ་ས་ནས་སླེབས་དུས་མོ་རང་གིས་ལྟད་མོ་དེ་བཟོ་བཅོས་བཏང་སྟེ་ཤི། ད་མོ་སྤུ་གུ་སྐྱེ་དུས་ཙམ་པ་ཅིག་ངས་མ་ལྟད་མོ་དེ་རྒྱག་རྒྱུ་དེ་འདྲ་ར་འོ་དེ་ཚོ་ཡ་ཅིག་དུས་ནས་ལྟད་མོ་བཟོ་གི་ཡིན་ལབ་ཟེར། ཨ་ནི་ངས་བསམ་པ་ཞིག་བཏང་ཡིན། ད་དེ་དེ་རྒྱབ་ལ་ང་རང་ཡ་དེ་ཅིག་བཤད་ན་ཡག་པོ་ཡོད་ས་རེད་བསམ་ས། འོ་དེ་ཅིག་སླེབས་ཡིན། ཨ་ནི་བཟོ་ཞིག་གཞན་དག་ག་གེ་བཤད་མེད། ད་ངའི་གི་ཆ་ནས་སྔས་མ་བཏང་མ་བཏང་ཇོ་ཇོ་ར་འོ་དེ་མི་གཞན་པ་མ་བྱེད་ན་བསམ་སོ། དཔེར་ན་ང་སྔས་མ་སྤུ་གུ་དང་པོ་ཆགས་དུས་རེད། ད་གཙོ་ཆེ་སྤུ་གུ་དང་པོ་ཆགས་དུས་འགྲོ་ཡིན་ན་ཨ་ནི་ངའི་སྐྱེ་དམན་ལ་བྱེད་ཡ་མང་པོ་ཞིག་འདང་ཡོད་མ་རེད་ཡ། སྐྱེ་དམན་ལ་སྤུ་གུ་སྐྱེས་ནས་དཀའ་ལས་ག་ཚོད་ཡོད་མེད་ད་དུས་ཚོད་ད་ལྟ་ལྟད་མོ་དེ་ལྟ་ནས་ཁྱོད་ཚོ་དེ་ས་གོ་ཡོད་རྒྱུ་རེད་ལ། ཨ་ནི་སྤྱིར་བཏང་གི་ད་དེ་ད་ཚང་མ་ཤེས་ཤེས་པ་འགྲོ་ར། ཨ་ནི་སྤུ་གུ་སྐྱེས་ཚར་དུས་ཙམ་པ་ལ་ད། འདུག་བ་ལ་ཕ་མ་ཡོད་མཁན་འགྲོ་དང་སོ་སོ་ལ་ཕ་མ་ཡོད་མཁན་དང་། དེ་འདྲ་ཡིན་པས་ན་ད་ཕལ་ཆེར་དཀའ་ངལ་ཡོད་མ་རེད་བསམ་གི་འདུག་ཕ་མ་ཚང་སོ་སོ་པ་ཕ་མ་ཚང་མ་སྤུ་གུ་སྐྱེས་ནས་སླེབས་ཡོད་ར། དེ་ཁོང་ཚོས་ཀྱི་རོགས་པ་བྱེད་ལམ་སྟོན་བྱེད་ག་རེ་བྱེད་དགོས་ན་ཚང་མ་བྱེད་ར། ང་ཚོ་འགྲོ་བ་ནས་ཆུང་ཆུང་ནས་བོད་ནས་སླེབས་རྒྱུ་བྱེད་འདུག་བ་ལ་ཅིག་ཕ་མ་སྤུན་ཀྱག་རྒན་པ་དེ་འདྲ་སྐྱེས་མེད་དུས་ཙམ་པ་ལ་ནི། ད་ལམ་སྟོན་རག་མ་སོང་ར། ལམ་སྟོན་མ་རག་དེ་ཡང་། ཁ་ལོ་ད་སོ་སོ་གི་ཐབས་ཤེས་མ་བྱས་པ་གཅིག་ད་ར་མི་ཤེས་མི་རྒན་པ་ལ་སྐད་ཆ་དྲིས་ཡོད་ར་དངོས་གནས་བྱས་ན། དེ་འདྲའི་ཐབས་ཤེས་འགྲོ་མ་བྱས་ཏིས་སྣང་མེད་འགྲོ་ཤོར་རེ་འཇོ། ད་སྤུ་གུ་དང་པོ་དེ་ལ་ཏིས་སྣང་མེད་འགྲོ་ཤོར་རེ་འདྲ་རུ་ཕྱིན་ནི། ད་སྐྱེ་དམན་ལ་ཅིག་ཁ་ལོ་ད་སེམས་ཁམས་ཆ་ནས་ཡིན་ན་རེད། ཨ་ནི་ཟས་བཅུད་ཆ་ནས་ཡིན་ན་རེད། མང་པོ་ཅིག་ད་འཐུས་ཤོར་འགྲོ་སོང་ལབ་ཡིན། ད་འཐུས་ཤོར་འགྲོ་སོང་ལབ་པ་ར་ད་སོ་སོ་མ་འདང་རྒྱུ་མང་པོ་བྱུང་སོང་ཡ། དཔེ་ཆ་བཞག་ན་ང་ཚོ་གི་རིག་གཞུང་ཆ་ནས་ནི། སྐྱེ་དམན་སྤུ་གུ་སྐྱེས་ཚར་བ་དང་ཕྱི་ལོགས་འགྲོ་ཡ་མེད་པ་རོ་དང་མགོ་ལ་ཞྭ་མོ་གོན་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་དོ། ད་ལྟ་དངོས་གནས་ཀྱི་ཅིག་ཤེས་ཡོང་དུས་ཙམ་པ་ལ་ད་ལྟ་གཞི་ནས་ཧ་གོ་དུས་ཙམ་པ་ལ་དེ་གལ་ཆེན་པོ་རེད་དོ་ཡ། ཁ་ཅིག་ནི་རི་བོ་ཚང་མ་ཁ་དཔེ་རླུང་གི་ཆ་ནས་ད་ལྟ་ཁོ་ཚོ་ལ་མང་པོ་བཤད་འདུག་ཡ། ད་དེ་ཚོ་ད་ངས་བཤད་ཡ་གི་ཅིག་དོན་དག་མ་རག་ཡིན་ནས་ལ། འོ་དེ་ཚོ་ཚང་མ་དེ་དོ་སྣང་བྱེད་རོགས་བྱེད་ལ་ཡིན། སོ་སོ་ཕ་མ་ཆ་དུས་ཙམ་པ་ཡ། ཨ་ནི་གཉིས་པ་དེ་ལ། བཟའ་ཚང་གི་ད་སྐྱེ་དམན་སྤུ་གུ་སྐྱེས་དུས་དང་སྤུ་གུ་གྲོད་ཁོག་ནང་སྤུ་གུ་ཡོད་དུས་དང་སྤུ་གུ་སྐྱེས་ཚར་བའི་གཞུག་ལ་བསམ་ཤེས་བྱེད་དགོས་ཡ་མང་པོ་ཞིག་འདུག་ཡ། ཁོ་འདི་འབྱུང་བ་འཁྲུག་གི་འདུག་སྤུ་གུ་སྐྱེས་དུས་དང་སྤུ་གུ་མ་སྐྱེས་སྔོན་དང་དེ་ཚོ་ལ་ཡ། འོ་དེ་དུས་སྐབས་ཨ་ནི་སྐྱེ་དམན་རླུང་ཚ་བོ་ཆགས་ཡ་འགྲོ་དང་ཅིག་མང་པོ་ཞིག་འདུག་ཡ། འོ་དེ་ཚོ་བསམ་ཤེས་བྱེད་དཔེ་གལ་ཆེན་པོ་རེད་ཤག་ལབ་ཡིན་རོ། ད་དེ་ཚོ། ང་ཚོ་སྔས་མ་མ་ཤེས་ནས་ད་མང་པོ་ཞིག་ནོར་འཁྲུལ་ཤོར་གི་འདུག་ད། འོ་དེ་གི་དེ་འདྲ་འགྲོ་བ་ཡིན་ན་འོ་དེ་ཚོ་ལ་ད་ངས་མ་འོངས་པ་གཞན་དག་གི་ཡང་དེ་སྤུ་གུ་སྐྱེ་དམན་བཏང་ཡ་དེ་ད་ནི་མང་པོ་ད་ཡོད་མ་རེད། ཡོད་པ་དེ་ཚོ་ལ་ཤེས་ཡ་ཆེད་དུ་འོ་དེ་ལབ་གི་ཡོད། འོ་དེ་ཚོ་རླུང་ཚ་བོ་ཆགས་ཡ་དེ་ཚོ་ལ་བསམ་ཤེས་བྱེད་དེ་དཔེ་གལ་ཆེན་པོ་རེད་ཤག་ལབ་ཡིན། ཨ་ནི། ལྟད་མོ་དེ་ད་ནི་ཁ་ཤས་ཡང་སྤུ་གུ་སྐྱེ་ཞེད་སྣང་སྐྱེ་དེ་འདྲ་ཡོང་སྲིད་ར། བུ་མོ་ཁ་ཤས་ལ་ཡ། འོ་དེ་འདྲ་རོ་ཡོང་བས་ན་ཞེད་དགོས་ཡ་ཅི་ཡོད་མ་རེད་ལབ་ཡིན། ཁ་ཅིག་ན་སྐྱེ་དམན་སྤུ་གུ་སྐྱེ་དུས་དཀའ་ལས་ཡོད་རེད་དྲང་པོ་ཤོད། དེ་ཡིས་ ང་ཚོ་བུ་ཚོ་ཚོར་དགོས་ཆེད་དུ་བཤད་ཀྱི་ཡོད། མ་གཞི་ཡང་ཞེད་སྣང་བ་དེ་འདྲ་ཅིག་བཤད་ཀྱི་མེད་ཡ། བུ་མོ་དེ་ཚོ་ནི་ཁོ་རང་ཚོ་ལ་འདི་ཡོད་རེད་ད། སོ་སོ་གྲོད་ཁོག་ནང་སྤུ་གུ་སླེབས་དུས་ཙམ་པ་ལ། སྤུ་གུ་ཆགས་དུས་ཙམ་པ་འདི་ལ་བས་སོ་སོ་ལ་ད་སྙིང་སྟོབས་ཤིག་སླེབས་ཀྱི་རེད། ད་རང་བཞིན་མེད་པ་སླེབས་ཀྱི་རེད་དེ་ཚོ་ཡ། འོ་དེ་ཚོ་ཞེད་དགོས་ཅི་ཡང་ཡོད་མ་རེད་ལ། ཡིན་ཁ་ཅིག་གཉིད་ཁུག་དུས་གཉིད་ཤོར་བསྡད་ན་སོ་སོ་སྤུ་གུ་དེ་གཅིག་མནན་འགྲོ་གི་ཡོད་མེད་ད་ཆ་ཚང་སོ་སོ་གི་ད་ཚོར་ཐུབ་ཡ་གི་ད་དེ་གམ་གི་ནུས་པ་སླེབས་ཀྱི་ཡོད་རེད་ཡ། གཅིག་གྲོད་ཁོག་གཉིད་ཁུག་དུས་ཙམ་པ་ང་ཚོ་དངོས་གནས་བྱས་ན་གཉིད་ཁུག་དུས་སོ་སོ་ག་རེ་བྱེད་ཀྱི་ཡོད་ཧ་གོ་མ་རེད། ཡིན་ནའི་དཔེ་ཁ་སྦུབ་ལོག་འདི་ཉལ་གི་མི་འདུག་སྐྱེ་དམན་སྤུ་གུ་ཡོད་གི་འདུག་འདི་སོ་སོ་གི་ད་ཅིག་ནམ་རྒྱུན་ཉལ་བ་ནང་བཞིན་ཉལ་གི་མ་རེད་དོ། འདི་ཁོ་རང་བཞིན་གྱི་ཡང་ཅིག་ཚོར་སྣང་ཞིག་སླེབས་ཀྱི་ཡོད་ཟེར། སྐྱེ་དམན་གཟུགས་པོ་ནང་ལ་ཡ། འོ་འདི་ནང་བཞིན་གྱི་ནི་སྙིང་སྟོབས་ཅིག་ཐོས་པ་སླེབས་ཀྱི་རེད་ལབ་ཡིན། བྱས་ཙང་ཨ་ནི་ཁྱོད་ཚོ་སྤུ་གུ་སྐྱེ་ལ་ཞེད་སྣང་ཅི་ཡང་མ་བྱེད་རོགས་ཞེས། སྤུ་གུ་སྐྱེ་འདོད་ཡོད་པ་དང་དེ་ནས་ཡང་ངའི་སྤུ་གུ་ཚང་པོ་སྐྱེ་མེད་བུ་མོ་ཚང་མ་སྤུ་གུ་སྐྱེ་དགོས་ཅེས་ལབ་ཀྱི་མེད། ད་ཡང་སོ་སོ་འདོད་པ་ར། དེ་ད་སོ་སོ་འདོད་པ་རེད། ཡིན་པས་ན་སྐྱེ་འདོད་ཡོད་པ་བྱས་ཞེད་སྣང་རོགས་དེ་འདྲ་བྱེད་ཀྱི་ན་ཞེད་སྣང་བྱེད་དགོས་ཁེ་ཁུ་ཅིག་ཡོད་མ་རེད་ལབ་ཡིན། ངས་སོ་སོ་སྤུ་གུ་ཆགས་པའི་འདི་ལ་དཔེ་ལ་སྙིང་སྟོབས་ཅིག་གཟུགས་པོ་ནང་རང་བཞིན་གྱིས་སླེབས་ཀྱི་རེད་ལབ་ཡིན། འོ་དེ་ཚོ་སྐྱེ་གཟུགས་དང་དེ་ཚོ་ལ་ཞེད་སྣང་མ་བྱེད་རོགས་བྱེད་ཅེས་ལབ་ཡིན། ཨ་ནི་གཞན་དག་དམིགས་བསལ་གྱི་ལབ་མེད། ཨ་ནི་ང་རང་སྐྱེ་དམན་ལ་ནི་ད་ང་མཉམ་དུ་བསྡད། སྤུ་གུ་གསུམ་སྐྱེས་བྱས་པ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན། མ་འདང་རྒྱུ་དེ་ཚོ་ལ་ནི། ད་དགོངས་སེལ་ཞུ་ལ་ཁ་ནས་ལབ་ད་ཆོག་མ་རེད། ད་བྱ་བ་དངོས་པོ་ཐོག་ནས་ངས་སྟོན་གྱི་ཡིན་ལབ་ཡིན་ཡ། ཨ་ནི་སྤུ་གུ་སྐྱེ་དུས་ཙམ་པ་ལ་ད་རོགས་པ་བྱེད་མཁན་དཔེ་ཕན་ཐོགས་སོང་ཡ་རེད། རོགས་པ་བྱེད་མཁན་མང་པོ་བྱུང་ཡ། ད་དེ་ཚོ་མིང་བཏོན་ན་མིང་བཏོན་དགོས་ད་མི་འདུག་ཡོད། དེ་ཚོ་ཚང་མ་ལ་ཨ་ནི་བརྙན་ཐུང་འདི་བརྒྱུད་ནས་ནི་ངས་བཀའ་དྲིན་ཆེ་ལབ་ཡིན། གང་ཡིན་ཟེར་ན་ང་ཚོ་ལ་དེ་འདྲའི་རོགས་པ་བྱེད་མཁན་ར་དེ་ཚོ་མ་དཔེ་བཀའ་དྲིན་ཆེན་པོ་ཡིན། ག་ཅི་ན་འདི་ར་ད་ང་ཚོ་འདི་བ་ཕ་མ་དང་སྤུན་ཀྱག་འདི་ཤུགས་ཆེན་པོ་ཡོད་མ་ར། འོ་དེ་གི་ད་ང་སྤུ་གུ་ཚང་མ་སྐྱེ་དུས་ཙམ་པ་ཨ་ཅག་གིས་ད་རོགས་པ་བྱེད་ག་སླེབས་སོང་ཡ། ཨ་ཅག་ཅོ་རེད། ད་ང་རང་ཨ་ཅག་ཅོ་རེད། འོ་དེ་གི་ད་རོགས་པ་བྱེད་ག་སླེབས་སོང་། ཨ་ཅག་ལ་ཐུགས་རྗེ་གནང་ཞེས་ལབ་ཡིན། གཞན་དག་ངས་རོགས་པ་མང་པོ་ཅིག་འདི་ཁ་ལག་སྐྱེལ་ཡ་དང་སྤུ་གུ་ལྟ་ཡ་དང་ད་ཆ་ཚང་རོགས་པ་བྱས་སོང་ཡ། འོ་དེ་ཚོ་ཚང་མ་ནི་སེམས་གཏིང་ནས་བརྙན་ཐུང་འདི་བརྒྱུད་ནས་ཐུགས་རྗེ་གནང་ཞེས་ལབ་ཡིན།